འཚམས་འདྲི་ཞུ། ང་གསར་འགྱུར་སྙན་སྒྲོན་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་7པའི་ཚེས་31རེས་གཟའ་ཕུར་བུ་རེད། ཐེངས་འདིའི་ང་ཚོ་ཉིན་རེའི་ཚིག་མཛོད་ཀྱི་གསར་འགྱུར་གྱི་ལེ་ཚན་ནང་ལ་ཡང་། ཉེ་ཆར་ཨུ་རུ་སུའི་ནང་ལ་ས་ཡོམ་ཤུགས་ཚད་ཧ་ཅང་ཆེན་པོ་ཞིག་བརྒྱབ་ཡོད་པ་དང་། དེ་ལ་བརྟེན་ནས་ཉེ་འཁོར་གྱི་རྒྱལ་ཁབ་མང་པོ་ལ་ཡང་ཆུ་ལོག་རྒྱག་རྒྱུ་གི་ཉེན་ཁ་ཧ་ཅང་ཆེན་པོ་བཟོས་ཡོད་པ་རེད། དེའི་སྐོར་གྱི་གསར་འགྱུར་ཆུ་ཚོད་གཅིག་པ་གཤམ་དུ་རིམ་པས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་7པའི་ཚེས་30ལ་ཡ། ཨུ་རུ་སུའི་ཤར་ཕྱོགས་ཀྱི་མཐའ་མཚམས་ན་ཡོད་བསྡད་པའི་གི་ས་ཆ། Kamchatka Peninsula ཟེར་གྱི་ས་ཆ་ལ་ཡ། ཞོགས་ཀས་ཀྱི་ས་གནས་ཀྱི་དུས་ཚོད་ཆུ་ཚོད་8དང་སྐར་མ་3:25ཐོག་ལ་ཡ། ས་ཡོམ་རིམ་པ་8.8ཀྱི་ས་ཡོམ་ཅིག་བརྒྱབ་པ་དང་། རིམ་པས་ད་ས་ཡོམ་རིམ་པ་6.3དང་6.9གི་ས་ཡོམ་རིམ་པ་བྱུང་ཡོད་པ་རེད། དེ་ནས་ད་སྤྱི་ལོ་1952གྱི་རྗེས་སུ་ཡ། ས་ཆ་དེ་ལ་བྱུང་ཡོད་ཀྱི་ས་ཡོམ་གྱི་ཤུགས་ཚད་ཆེ་ཤོས་ཆགས་ཡོད་པ་དང་། འཛམ་གླིང་ས་ཡོམ་རིམ་པའི་གི་ད་ཟིན་ཐོ་ནང་ལ་ཡང་ས་ཡོམ་ཤུགས་ཚད་ཆེ་ཤོས་དྲུག་པ་དེ་ཆགས་ཡོད་འདུག་དེ་ནས་སྤྱི་ལོ་1952ལ་ཡོད་པའི་བྱུང་བའི་གི་ཨུ་རུ་སུ་གི་ས་ཡོམ་དང་། དེ་ནས་རིམ་བཞིན་ད་ཉི་ཧོང་གི་ས་ཡོམ། ཨིན་ཌོ་ནེ་ཤི་ཡ་གི་ས་ཡོམ་རེད། དེ་བཞིན་ཨ་ལ་སི་ཀ་ལ་བྱུང་བའི་ས་ཡོམ་ཅིག་ཆགས་ཡོད་པ་དང་། ད་ལྟ་འཛམ་གླིང་ནང་ད་ལྟའི་ཚུན་ལ་བྱུང་ཐུབ་པའི་ས་ཡོམ་གྱི་ཤུགས་ཚད་ཆེ་ཤོས་དེ་ནི་སྤྱི་ལོ་1960ལོ་ལ་ཡང་ཆི་ལི་ནང་ལ་བྱུང་ཐུབ་པའི་གི་9.5གི་ས་ཡོམ་དེ་ཆགས་ཡོད་འདུག་ད་རིང་ཨུ་རུ་སུ་ནང་ལ་བྱུང་གི་ས་ཡོམ་གྱི་ད་ས་ཡོམ་རྒྱབ་ས་ལྟེ་བ་དེ་ནི་ད་ཀམ་ཆ་ཊ་ཀ་ས་ཆ་དེ་ཆགས་ཡོད་པ་དང་། ཀམ་ཆ་ཊ་ཀ་ས་ཆ་དེ་ནི་ད་ང་ཚོ་ཞི་བདེ་རྒྱ་མཚོའི་ནང་གི་Ring of Fire གི་ས་ཆ་ནང་ལ་ཆགས་བསྡད་པའི་ས་ཆ་ཅིག་ཡིན། དེ་འདྲ་སོང་ཙང་ད་ལྟ་Ring of Fire ནང་གི་ས་ཆ་དེ་ཚོ་ཡིན་ན། ད་འཛམ་གླིང་ནང་གི་ས་ཡོམ་90%ཀྱི་ས་ཆ་དེ་ཡང་ལ་ཆགས་ཡོད་པ་དང་། དེ་བཞིན་ས་ཆ་དེའི་ནང་ལ་ཡང་ད་མེ་རི་ཡང་ཝོལ་ཁེ་ནོ་452ཙམ་ཡོད་པ་རེད། དེ་ནས་དེ་འདྲ་ལ་བརྟེན་ནས་ད་ས་ཆ་དེའི་ནང་ལ་ཡང་ས་ཡོམ་དང་དེ་བཞིན་མེ་རི་གས་ཐོག་གི་ཉེན་ཁ་དེ་ཧ་ཅང་ཆེན་པོ་ཅིག་ཡོད་པ་རེད། ད་སྤྱིར་བཏང་ད་ས་ཆ་འདིའི་ནང་ལ་ཡང་ཅིག་ས་ཡོམ་རྒྱུག་པ་དེ་རྒྱུན་ལྡན་ལྟ་བུ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཡང་། ད་ས་ཡོམ་གྱི་ཤུགས་ཚད་ཆེན་པོ་དེ་འདྲ་ཅིག་བརྒྱབ་པ་དེ་ནི་ད་ཧ་ཅང་གི་ད་ཛ་དྲག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གནད་དོན་དེའི་ཐད་ལ་ཡང་ད་ཨུ་རུ་སུའི་འབྲེལ་ཡོད་མི་སྣས་བརྗོད་ཡ་བྱས་པ་ཡིན་ན། ད་ལན་གྱི་ས་ཡོམ་འདིའི་འོག་ལ་ཡང་། ད་ས་གནས་མི་མང་ལ་འགའ་ཤས་ལ་ཅིག་ད་རྨས་སྐྱོན་བཟོས་ཡོད་པ་ཡིན་ན་ཡང་། ཡིན་ན་རྐྱེན་འདས་སུ་ཕྱིན་པའི་གི་གནས་ཚུལ་གང་ཡང་མེད་པ་སྐོར་བརྗོད་ཡོད། དེ་ནི་གཙོ་བོ་ད་ཁང་པའི་གི་བཟོ་བཀོད་དང་། དེ་བཞིན་ད་ཅིག་སྔོན་འགྲོ་ཉེན་བརྡའི་གི་ཆ་རྐྱེན་ལ་བརྟེན་ནས་ཡིན་པ་བརྗོད་ཡོད། དེ་བཞིན་ད་ཨུ་རུ་སུ་གི་བརྒྱུད་ལམ་ཁག་ཏུ་ཡང་། ཕྲུ་གུ་ཆུང་ཆུང་སློབ་གྲྭར་འགྲོ་སའི་གི་སློབ་གྲྭའི་གི་ཕྱོགས་གཅིག་མར་རྡིབ་བསྡད་པའི་གི་བརྙན་དེ་འདྲ་མཐོང་རྒྱུ་ཡོད་ལ། གཞན་ད་སྨན་པ་སྐོར་ཅིག་གིས་ནད་པ་ལ་གཤག་བཅོས་བྱེད་ཀྱི་ཡོད་པ་དང་། ད་ཅིག་ས་ཡོམ་གྱི་གཡོ་འགུལ་ལ་བྲོས་བྱོལ་མ་བྱས་པར་མུ་མཐུད་ནས་ད་ནད་པའི་གི་མཐའ་བསྐོར་ནས་བསྡད་ཡོད་པའི་བརྙན་ཅིག་མཐོང་ཡོད་པ་དང་། དེ་ལ་ཡང་འཛམ་གླིང་མི་མང་མང་པོ་ཞེ་པོ་ཅིག་གིས་ང་རྒྱལ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་འདུག་ཨུ་རུ་སུ་གིས་ད་ས་ཡོམ་དེ་བརྒྱབ་ཟིན་པའི་རྗེས་ལ་ཡང་། ད་ཞི་བདེ་རྒྱ་མཚོ་གཡས་གཡོན་ལ་ཡོད་བསྡད་པའི་གི་རྒྱལ་ཁབ་དང་ས་གནས་མང་པོ་ཞེ་པོ་ཅིག་ལ་ཆུ་ལོག་གི་ཉེན་ཁ་ནི་ཧ་ཅང་ཆེན་པོ་ཞིག་ཆགས་ཡོད། ད་ཐོག་མའི་ཆ་ལ་ཡང་ད་ས་ཡོམ་ལྟེ་བ་རྒྱག་ས་ཀམ་ཆ་ཊ་ཀ་གཡས་གཡོན་ལ་མཚོ་ཁ་གཡས་གཡོན་ལ་ཡང་ད་ཕི་ཊི་རིམ་པ་6ཙམ་ཡོད། མཐོ་ཚད་རིམ་པ་6ཙམ་ཡོད་བསྡད་པའི་མཚོ་རླབས་རིམ་པ་སྣ་ཚོགས་བྱུང་ཡོད་པ་དང་། དེ་བཞིན་གྱི་ད་མཚོ་ཁ་གཞན་དང་གཞན་ལ་ཡང་མཚོ་རླབས་ཆེ་ཆུང་སྣ་ཚོགས་ཅིག་བྱུང་བ་ལ་བརྟེན་ནས། ཉི་ཧོང་གི་ད་ཆུ་ལོག་གི་ཉེན་ཁ་ཡོད་བསྡད་པའི་ས་ཆ་མང་པོ་ཅིག་ནས་ད་མི་མང་ས་ཡ་2ཙམ་ཅིག་ད་གནས་སྤོ་བྱས་ཡོད་པ་རེད། དེ་མཚུངས་ཀྱི་ད་ཅིག་USAརེད། ཁ་ལི་ཧྥོ་ནི་ཡ་དང་ཧ་ཝའི་སོགས་ཀྱིས་ཀྱང་སོ་སོའི་གི་ད་ཁོངས་གཏོགས་སུ་ཡོད་བསྡད་པའི་གི་མཚོ་ཁ་ལ་གི་མི་མང་ལ་ཡང་ཛ་དྲག་གི་ཉེན་བརྡ་སྔ་ཕྱི་བཏང་ཡོད། འོན་ཀྱང་རིམ་པ་བཞིན་ད་རིམ་པས་ད་ཅིག་ཆུ་ལོག་གི་ཉེན་ཁ་དེ་ཆུང་རུ་ཕྱིན་ཡོད་པ་དང་། དེ་མཚུངས་ཀྱི་ད་ཅིག་ཛ་དྲག་གི་ཉེན་བརྡ་དེ་ཡང་ཛ་དྲག་གི་ཉེན་བརྡ་གཏོང་རྒྱུ་དང་། དེ་བཞིན་ད་ཅིག་ཛ་དྲག་གི་མྱུར་སྐྱོབ་བྱེད་པའི་ལས་འགུལ་སོགས་ཀྱང་རིམ་པས་དལ་རུ་ཕྱིན་ཡོད་འདུག